ཁམས་བཟང་། ཚང་མ་བདེ་པོ་ཡིན་ཤག་རེད། ཨ་ནི་ད་ད་རིང་གི་བརྙན་ཐུང་འདི་ད་ག་རེ་བཤད་ལབ་ན་ར་ཡ། ཨ་ནི་ད་དཔེ་གལ་ཆེན་པོ་རུ་ཅིག་ཡིན་ར། ད་ག་རེ་ལབ་ཤག་ལབ་ན་ད་སྐད་ཆ་ཚང་མ་ད་མང་ཆེ་ཧ་གོ་ཡོད་ཀྱི་ར། ད་ཁ་ཤས་ཧ་མ་གོ་མཁན་ཚང་མ་ལ་ད་ཧ་གོ་ཡ་ཆེད་དུ་ངས་སྐད་ཆ་འདི་ལབ་ཀྱི་ཡོད་ར། ད་ལྟ་ག་རེ་ཞིག་འགྲོ་བསྡད་ཡོད་ལབ་ན་ད་ལྟ་ཡ་ཕྱི་རྒྱལ་ལུང་པ་ལ་ཨིང་ལན་གྱི་ལུང་པ་ལ་ད་ལྟ་ཡ་སྤྲུལ་སྐུ་ཨོ་རྒྱན་ཆོས་ཀྱི་ཉི་མ་ལབ་ཞིག་ད་ལྟ་མི་གཅིག་འདུག་ཨ། ད་ལྟ་ཁོ་རང་གིས་ག་ལབ་ཡོད་ལབ་ན་ང་སྤྲུལ་སྐུ་ཡིན་ལབ་ཡོད་ད། སྤྲུལ་སྐུ་ཡིན་ན་ཡ་དྲང་པོ་ཤོད་ར། སྤྲུལ་སྐུ་འདྲ་ཡིན་པ་ཡིན་ན་ཨེ་འདི་བྱེད་ཀྱི་རེད་ད། གོང་ས་མཆོག་ལ། གོང་ས་མཆོག་གི་སྐུ་པར་ལ་རྐང་པ་ལེམ་འདྲ་མི་འདྲ་འདི་བྱས་འདི་བྱེད་ཀྱི་རེད། བྱེད་ཀྱི་མ་རེད། དེ་འདྲ་ཡིན་ན། འདི་འདྲ་ག་ཡིན་ལབ་ཡོད་ད། སྤྲུལ་སྐུ་འདི་འདྲ་བོ་ཅིག་མི་འདུག་དངོས་གནས་འོ་ར་ཡ་ཞེ་ན་ཚ་བྲལ། ད་རིང་ད་ང་ཡ་དངོས་གནས་འོ་ར་སེམས་པ་སྐྱིད་པོ་ཅིག་བྱུང་མ་སོང་ར། ག་ཡིན་ལབ་ན་ང་ད་ལྟ་ཆུ་ཚོད་10་པ་རེད་ཤག་ར། ད་ལྟ་ཆུ་ཚོད་10་པ་ཡོད་འགྲོ་རེད་ཤག་ར། ངའི་ཌི་ཡར་ཕོན་སླེབས་ཡོད་རེད། ཌི་ཡར་གྱིས་ང་ལ་སྐད་ཆ་འདི་ལབ་ཡོད་རེད་ད། འདི་འདི་བྱུང་ཤག་འདི་འདི་བྱུང་ཤག་ལབ་ནས་ང་ཡ་འདི་ངེད་ལ་མཐོང་ཡ་མཐོང་སོང་ར། དྲང་པོ་ཤོད་ར། གོང་ས་མཆོག་གི་སྐུ་པར་ལ་ཡ་རྐང་པ་ཨེ་འདི་ལེམ་བསྡད་ཀྱི་རེད་ད། རྐང་པ་གིས་ཨེ་འདི་འདི་བྱེད་བསྡད་ཀྱི་འདི་མཐོང་སོང་ར། ཡིན་ནའི་ང་ཡ་དྲང་པོ་ཤོད་ར་དངོས་གནས་འགྲོ་རེད་བསམ་མ་སོང་། པར་གཅིག་པོ་མཐོང་སོང་ད། བི་ཌི་ཡོ་ཨེ་འདི་ཞེ་དྲག་མཐོང་མ་སོང་ར། ཨ་ནི་པར་གཅིག་པོ་མཐོང་སོང་ད། ང་ད་ཡ་དངོས་གནས་འོ་ར་ཨེ་འདི་རུ་བྱུང་བྱེད་སྲིད་རེད། བྱུང་གི་རེད། ཨེ་འདྲ་དྲན་དགོས་ར་མ་སོང་ར། ད་ལྟ་ཐེངས་མ་དང་པོ་ད་ལྟ་དེ་ལ་གཅིག་ལྟ་དུས་ཡ་ཞེ་ན་ཚ་བྲལ་ཤག་དངོས་གནས་ཁོ་རང་ཡ་གོང་ས་མཆོག་གི་སྐུ་པར་ལ་ད་རྐང་པ་གིས་རྡོག་རྫིས་ལེམ་ནས་ད་འདི་འགྲེལ་བཤད་རྒྱག་གི་ཡོད་རེད་ད། ད་ཁོ་རང་གིས་ག་ལབ་ཡོད་ལབ་ན་ང་སྤྲུལ་སྐུ་ཡིན་ལབ་ཡོད་རེད་ད། སྤྲུལ་སྐུ་ཅིག་ད་རེད་དེ་ད། རྒྱ་མི་སོ་པ་རེད་ད། རྒྱ་མི་སོ་པ་ཕྱིན་ནས་ཡ་པེ་ཤག་ཞུ་རག་གི་ཡོད་ཀྱི་ར། ཁོང་ཚོ་ལ་གོང་ས་མཆོག་གི་ལ་ཨེ་འདི་བྱེད། གོང་ས་མཆོག་ད་དངོས་གནས་འོ་ར་རེད། ད་ལྟ་ཁོ་གིས་ཨེ་འདི་བྱེད་ཡས་ཀྱི་ལམ་ཁ་སླེབས་ར། སྔོན་མ་ནས་ད་ལྟ། ཆུང་ཆུང་ནས་ད་ལྟ་བར་དུ་བསྡད་ཀྱི་སུའི་བཀའ་དྲིན་རེད་ད། གོང་ས་མཆོག་གི་བཀའ་དྲིན་ར་ཚང་མ། ར་ང་ཚོ་མི་ཚང་མ་བོད་པ་ཚང་མ་གོང་ས་མཆོག་གི་བཀའ་དྲིན་ལ་བརྟེན་ད་བྱུང་གོ་ར་ཚང་མ། ད་དུང་མི་འདི་དག་ངོ་ཚ་ཡ་མེད་རྒྱུ། ད་དུང་ང་ཚོ་ང་སྤྲུལ་སྐུ་ཡིན་ལབ་ག་བྱེད། སྤྲུལ་སྐུ་འདི་འདྲ་བོ་ཅིག་ད་དུང་ག་འདྲ་བྱེད་དང་། གོང་ས་མཆོག་ལ་ཨེ་འདྲ་བྱེད། སངས་རྒྱས་བཅོམ་ལྡན་འདས་ག་ཅིག་སྐུ་པར་ལ་ཨེ་འདྲ་བྱེད། འདྲ་མི་འདྲ་བྱེད། ངོ་ཚ་ཡ་མེད་རྒྱུ་དངོས་གནས་ཁོ་རང་བཤད། ད་སྐུ་མཁྱེན་ད་ང་ཡ་བོད་སྐྱོན་ཡིན་ར། ང་སྐད་ཆ་འདི་ད་ཁ་ལོག་རེད། ཤུགས་ཆེན་པོ་འདི་བཤད་ཐུབ་ཀྱི་མེད་ར། ད་ཌི་ཡར་ནི་བཤད་ཐུབ་མ་རེད། ཌི་ཡར་ནི་ད་ལྟ་ཡ་ནེར་བ་མེད་ས་ལ་བསྡད་ཡོད་ར། འོ་འདི་གི་ད་ང་རང་གི་ད་ངོས་ནས་ད་དེ་སྐད་ཆ་དེ་ཤེས་ར། ང་ཡ་ཁོང་ཁྲོ་ཟ་དེ་ཞུ་ཡ། ད་དངོས་གནས་སེམས་པ་ནང་ལ་ཡ་ད་ག་རེ་ག་རེ་ཤོར་གྱི་ཡོད་མེད་ང་ཧ་གོ་མ་སོང་ར། ཕར་ཚུར་ཨབ་ཌའུན་འགྲོ་ཤོར་ཡིན་ན་རྣམ་པ་ཚོ་དགོངས་དག་ལབ་ཡ་ར། ཡིན་ནའི་ང་སེམས་པ་སྐྱིད་པོ་ཅིག་བྱུང་མ་སོང་། ད་ང་ཚོ་ག་ཅིག་རྩ་བའི་བླ་མ་ལ་ཨེ་འདྲ་བྱེད་ནི་ར། སོ་སོ་གིས་ཕན་མ་ཐོགས་ན་ཡ་གནོད་མ་སྐྱེལ་ནི་ད་དངོས་གནས་ད། ཁྱོད་རང་ཚོ་གནོད་སྐྱེལ་ཡོད་མ་རེད་ད། གོང་ས་མཆོག་ལ་ཨེ་འདྲ་བྱེད་ནི། ཞབས་འདྲེན་ཞབས་འདྲེན། ད་དུང་བོད་པ་ཡིན་ལབ་ངོ་ཚ། ད་དུང་མི་འདི་ནི་ཡ་ད་གསར་འབྱོར་འདུག་ད། ད་དུང་ངོ་ཚ་མེད་རྒྱུ་གསར་འབྱོར་འདུག་འདུག་ག་ད་དུང་མི་འདི་ད་གསར་འབྱོར་ཚང་མ་ལེགས་མེད་ད། སྐུ་མཁྱེན་དགོངས་དག་ཡ། ད་ང་ཁ་ནས་འདྲ་མི་འདྲ་ཤོར་གྱི་འདུག་ཡ། དངོས་གནས་འོ་ར་དགོངས་དག་དགོངས་དག་ཨ་ནི་ཡ་མི་འདི་ད་ཡོད་སྡུག་ཅག་ད་མི་འདི་ད་ཡ་དངོས་གནས་འོ་ར་ཚེ་ལས་བརྒལ་བའི་འདི་རེད་ཤག་ར། དངོས་གནས་འོ་ར་ད་ལྟ་བར་དུ་ཨེ་འདི་མང་པོ་བྱུང་སོང་ར། ཡིན་ནའི་ད་ང་ད་ཧང་སང་སང་མི་འདི་ལ་ད་ཡ་དངོས་གནས་འོ་ར་བྱེད་སྟངས་འདི་ཚོ་ཡོད་སྡུག་ཅག་ད་དུང་ཁ་ནས་སྤྲུལ་སྐུ་ཡིན་ལབ་འོ་ར། སྤྲུལ་སྐུ་གི་བྱེད་སྟངས་ལ་ཨེ་འདི་རེད་ད། སྡུག་དྲགས། དཀོན་མཆོག་གསུམ། མི་སྐྱ་ལས་སྡུག་ག་ཨོ་ཧོ་ཧོ། ཤེས་བ་ལ་ང་ད་ཧང་སང་སོང་ཡ། འོ་འདི་ད་ད་ཁ་ལན་ན་ང་སྐུ་མཁྱེན་ད་ཁོང་ཚང་མ་བོད་སྐྱོན་ཡིན་ར། ད་ད་ཨིང་ལན་མི་ཚོ་ལ་བོད་སྐྱོན་ཡིན་ལབ་ར། ཨིང་ལན་མི་ཚོ་སྐུ་མཁྱེན་སྐུ་མཁྱེན་ཡ། ད་ཅིག་བྱེད་རོགས་བྱེད་ལབ་ར། ཅིག་བྱེད་རོགས་བྱེད། ད་དངོས་གནས་འོ་ར་ཡ་ཁོ་ལ་ཡ་ད་ག་རེ་ག་རེ་བྱེད་དགོས་མེད། ཁོ་བསྡད་ས་ག་འདྲ་ཡིན་མེད་ད་ཅིག་ཡོད་ར། ད་ཅིག་ཕར་ཚུར་རྩད་གཅོད་བཏང་ཡ་བྱོས་ར། ཅིག་བྱེད་རོགས་བྱེད་ཡ། གང་སུ་ལ་མཐོ་བ་སུ་ལ་ཡིན་ནའི་ད་ཅིག་རྩིས་རྩིས་བསྡད་འགྲོ་འདི་ཅིག་བྱེད་རོགས་བྱེད། ད་སྐུ་མཁྱེན་སྐུ་མཁྱེན་ཡ། དངོས་གནས་འོ་ར་ང་ར་འདི་རང་བོད་སྐྱོན་རང་ཡིན་ར། དངོས་གནས་འོ་ར་ཡ་ཤེས་ག་ང་ད་རྣ་བ་འགྲོ་མ་སོང་ར། དཀོན་མཆོག་གསུམ། ད་ལྟ་འདུག་ཨ། སོ་ཤལ་མི་ཌི་ཡ་ནང་འདུག་ཨ་ཡ། འཁྲུག་པ་རྒྱག་མཁན་ནི་མང་པོ་འདུག་ཨ། ད་འཁྲུག་པ་རྒྱག་ཡ་ཡོད་དགོས་དེ་ཚོ་ཡ། ཕར་ཚུར་ཡ། ཁོ་རང་ཚོ་ཁོ་རང་ཚོ་ཊོ་པིག་འདི་འདི་སྒང་ལ་འཁྲུག་པ་མང་པོ་རྒྱག་གི་འདུག་ཨ། ད་འདི་འཁྲུག་པ་རྒྱག་ཡ་དེ་བཞག་ཤོག་ལབ་ར། ད་འདི་འཁྲུག་པ་མ་རྒྱབ། འདི་འཁྲུག་པ་རྒྱག་ཡ་ལ་ད་མི་འདི་ལ་འཁྲུག་པ་རྒྱབ། ད་མི་འདི་ལ་འཇུས། ད་མི་འདི་ལ་ཞུ་བཟོས་ར། ད་སྒྲིག་འཛུགས། མགོ་ནས་གཞུག་བར་དུ་སྒྲིག་འཛུགས་མི་འདི་ལ་བཟོ་ར། ཡོད་མ་རེད། སོ་ཤལ་མི་ཌི་ཡ་ཚང་མ་ལས་ཀ་བྱེད་མཁན་ཚང་མ་ད་ཚང་མ་འཁྲུག་པ་རྒྱག་འགྲོ། ད་གཅིག་བྱས་འགྲོ། ད་གཉིས་བྱས་འགྲོ་ནས་ད་མགོ་དགོས་ས་ལ་ཡོད་མ་རེད། ད་ཚང་མ་ཡོད། མགོ་དགོས་ས་ལ་གཅིག་བྱེད་རོགས་བྱེད་ལབ་ར། དངོས་གནས་ཁོ་ར་ཡོད། གཅིག་བྱེད་རོགས་བྱེད། དངོས་གནས་ཁོ་ར་ང་མི་འདི་ལ་ད་ཡ་དངོས་གནས་ཁོ་ར་མི་འདི་ད་གདོང་པ་མཐོང་ར་རྣམ་རྟོག་ཟེར། ད་མི་འདི་ད་ཡ་ཤི་སྐྱོ་བ། གདོང་པ་ད་ད་བྱེད་དོ་ཁོ་རོ་ཅེས་མི་འདུག་ར། ད་མི་འདི་འདི་སྡུག་ཅག་ཐབས་སྡུག་ཅག་ཞེ་ན་དཀོན་མཆོག་གསུམ། ད་དུས་ཚོད་ལ་སྐྱིད་པོ་ཡོད་རེད་མི་དེ་ཡ། དྲང་པོ་ཤོད། ད་པེ་ཤ་རོ་གཅིག་ཟ་ཡ་ཡོད་ཀྱི་ར། རྒྱ་མི་ག་ཅིག་པེ་ཤ་འདི་ཟ་ཡ་ཡོད་ཀྱི་ར་དེ། ཤུགས་ལྡན་ཚོགས་པ་ཅིག་པེ་ཤ་རོ་ཟ་ཡ་ཡོད་ར། ནི་ད་ལྟ་སྐྱིད་པོ་ཡོད་རེད་ཁོ་རང་ཚོ་ཡ། མ་འོངས་པ་མི་ལས་དེ་ཚང་མ་ཤེས་ད། འོན་ཏེ་དྲན་པ་མ་བརྗེད་མ་ཤི། ཤི་དུས་ཧ་གོ་ར། ཁྱོད་རང་ཤི་དུས་ལས་སླ་པོ་ཤི་གི་མ་རེད་ད་མི་དེ། ད་ལྟ་མི་དེ་ཁོ་རང་ཁྲམ་ལ་ཡ་ངས་ཡ་ཅིག་སྐད་ཆ་འདི་འགྲོ་ཐུབ་ན་དཔེ་དགའ་བོ་བྱུང་ས་རེད་ཡ། ཁྱོད་རང་ཤི་དུས་སྐྱིད་པོ་ཡོང་གི་མ་རེད་ད། དངོས་གནས་ཁོ་རང་ཁ་ནས་ཁྲག་ལོན་ནས་ཤི་གི་ཁྱོད་རང་། དེ་འདྲའི་ཞེ་ན་ཚོ་དཀོན་མཆོག་གསུམ། ང་ཚོ་གི་རྩ་བའི་བླ་མ་ལ་ཨེ་འདྲ་བྱེད་ནས་ངོ་ཚ་ཡི་མི་འདུག་ཁྱོད་ཚོ་རྒྱ་མི་དང་གཅིག་པ། དེ་ནས་དེ་འདྲ་ཡིན་ན་བོད་པ་ཁ་ཅིག་སྤྱི་ཚོགས་ནང་ཁ་ཅིག་འདི་གི་ཡོད་ཁྱོད་རང་ཚོ། དེ་འདྲ་ཡིན་ན་ཁྱོད་རང་ཚོ་རྒྱ་མི་ལུང་པ་ལ་བསྡད་འོར། རྒྱ་མི་མཉམ་དུ་བསྡད་འོར། བོད་པ་མཉམ་དུ་ཁ་ཅིག་བསྡད་འོར། ཞེ་ན་དཀོན་མཆོག་གསུམ། ང་ད་ཧང་སངས་སོང་ཡ། ཤི་ག་བ་དེ་དེ་ད་དཀོན་མཆོག་གསུམ། ད་ཀུ་ཅུ་ཀུ་ཅུ་ཡ། ཨིང་ལན་མི་ཚོ་ཅིག་བྱེད་རོགས་བྱེད་ལབ་ཡ་ར། གང་ག་ཡིན་ནའི་ཅིག་རྩིས་སྟེར་རོགས་བྱེད་ན་ག་རེ་ག་རེ་ཡིན་ནའི་ཅིག་ཅིག་བྱེད་བརྗོད་ར། ད་དངོས་གནས་དེ་བྱེད་རོགས་བྱེད་ལབ་ཡ། ཀུ་ཅུ་ཀུ་ཅུ་ང་ར་ཡ་བོད་ཁུལ་རང་ཡིན་ར། ད་ལྟ་ང་དགོང་དག་དགོང་དག་ཙ་དེ་ཕྱི་པོ་འགྲོ་ཆགས། ནམ་རྒྱུན་ང་སྔ་པོ་འགྲོ་ཞིག་ཉལ་གྱི་ཡོད་ར། ད་ནི་དཔེ་ཕྱི་པོ་ཆགས་ར། གཉིད་ཡག་པོ་ཤོར་ས་མ་ང་དེ་གཟུགས་པོ་ཚང་མ་ཚ་པོ་ཚ་པོ་འགྲོ་ཆགས་དེ་ཞིག་ར། ཁོང་ཁྲོ་ཟེར་ད་སྐད་ཆ་ལབ་སྟངས་ཤེས་ཀྱི་ཡོད་མ་ར། ཁོང་ཁྲོ་རུ་ཟ་དེ་ཞིག་ར། ཡིན་ནའི་ང་རང་དེ་ངས་ར་ང་བི་ཌིའོ་མ་བཟོས་ངས་ནི་སྐད་ཆ་སེམས་པ་ནང་འདྲ་མི་འདྲ་ཚོར་གྱི་འདུག་ར། ང་ད་ལྟ་བི་ཌིའོ་ནང་སྟོན་ཐུབ་མི་འདུག་ཡ། དངོས་གནས་ཁོ་ར་ང་ཡ་ཨེ་འདི་རུ་ཅིག་ཁ་ལོར་ད་རླུང་རོ་ས་ནི་ཅིག་ལབ་ཐུབ་མི་འདུག་ར། དངོས་གནས་ཁོ་ར་ཡ། ཀུ་ཅུ་ཀུ་ཅུ་རྣམ་པ་ཚོ་ཡ། ཀུ་ཅུ་ཅིག་བྱེད་རོགས་བྱེད་ད། ཀུ་ཅུ་ཀུ་ཅུ་དགེ་བ་ཡོད་ར། དངོས་གནས་ཁོ་ར་ཡ་ཨིང་ལན་མི་ཚོ་ཚོ་ཅིག་བྱེད་རོགས་བྱེད་ལབ་ཡ་ར། མི་དེ་ད་དངོས་གནས་ཁོ་ར་ཡོད་སྡུག་ཅག་ར་ཡ། ཞེ་ན་ཚ་ལ་ང་ཚོ་གོང་ས་མཆོག་ཡ་དཀོན་མཆོག་གསུམ་སྐུ་པར་ས་ལ་ཅིག་ཚར་ནས་ལམ་སང་ཞལ་ནས་ཁོ་ར་མགོ་བ་ལ་ཤ་ཅིག་ཅིག་ཡོད་ད། ང་ཚོ་འདི་རུ་བྱེད་ཀྱི་ཡོད། མི་དེ་ད་དཀོན་མཆོག་གསུམ་ཞེ་ན་ཚ་བྲལ་སྐུ་པར་སྒང་ལ་རྐང་པ་སླེབས་ནས་འདི་ཁོ་ར་འགྲེལ་བཤད་འདི་རྒྱག་ནས་ད། རྣམ་རྟོག་ད་དཀོན་མཆོག་གསུམ། ད་འདྲའི་སྤྲུལ་སྐུ་ཡིན་ལ་ངོ་ཚ་ཡ་ད། སྤྲུལ་སྐུ་ཡིན་མ་ལབ་མ་ཤེས། སྤྲུལ་སྐུ་ཚང་མ་རྐང་པ་འཐེན་སར་ད་ཁྱོད་ཀྱི་དཀོན་མཆོག་ཞེ་བ་ལ་དཀོན་མཆོག་ང་ད་ཧང་སངས་སོང་ཡ། རྣམ་པ་ཚོ་ད་ལྟ་ཁྱེད་ཚོ་མཐོང་མེད་ན་ཡ། ད་མཐོང་མེད་ན་ཡ། ད་ཁྱོད་རང་ཚོ་མི་གཞན་པ་ཙམ་མཐོང་སྲིད་ཡ། ཡིན་གཅིག་མིན་གཅིག་ལྟ་རོགས་བྱེད། ཨ་ནི་ཧ་གོ་གཞི་ནས་བོད་པ་མི་ཚང་མ་ལངས་ཤོག་དངོས་གནས་ཁོ་ར་ད་ལྟ་དེ་ཕར་ཚུར་ཡ་འཁྲུག་པ་རྒྱག་མ་བསྡད་ད། ལངས་ད། ད་བྱེད་དགོས་ས་ལ་བྱེད་དགོས་རེད་ཡ། བྱེད་མི་དགོས་ས་ལ་ད་པེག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 ་གཅིག་གཅིག་གཅིག་གཉིས་བཞི་ད་འདི་བུ་མོ་འདི་གཅིག་རེད། འདི་བུ་འདི་གཅིག་རེད་ལ་ལ་འདི་དོ། འོ་ནི་འདི་ལས་ཟམ་བཞག་ར། སོ་སོ་གི་རྩ་བའི་གི་བླ་མ་ལ་གར་ལས་ཀྱི་དོ་དེ་ཚོ་ལ་ལྟ། འོ། ཡོད་མ་རེད། མི་གཅིག་མར་འགྲོ་བ་དང་རྒྱབ་ལ་ཁ་བཏང་ཡ། མི་གཅིག་ཕར་འགྲོ་བ་དང་གཅིག་ལས། དེ་འདི་རྩ་བ་ཉིད་ནས་མ་བྱེད་རོགས་བྱེད། སྐུ་མཁྱེན། ངས་ཡ་ཅིག་བོད་ཁུལ་ཡིན་ར། ད་ལྟ་དེ་ད་ལྟ་ཚ་བོ་ཚ་བོ་འགྲོ་ར། སྐད་ཆ་དངོས་གནས་ཁོ་རང་འདི་གཉིད་ཤོར་ས་མ་རེད་ཡ། གཟུགས་པོ་ཚང་མ་ཚ་དྲགས་ནས། འོ་འདི་མི་དེ་ལ་འདི་བྱེད་རོགས་བྱེད་ར། མི་དེ་ཡ་ཨིང་ལན་རེད་ཤག་ར། ཨིང་ལན་ལུང་པ་ལ་འདུག་ཨིང་ལན་ལུང་པ་ད་ང་རང་ནོར་མེད་ན་ཨིང་ལན་ལུང་པ་འདུག་ར། སྤྲུལ་སྐུ་ཨུ་རྒྱན་ཆོས་ཀྱི་ཉི་མ་ལབ་འདུག་མིང་ལ། མིང་ཨེ་འདྲ་ཁྱེར་ད། ད་དུས་ང་ཚོའི་རྩ་བའི་བླ་མ་ལ་ཨེ་འདྲ་བྱེད་དགོས། དཔེ་སྡུག་ཅག་དང་ཐབས་སྡུག་ཐབས་སྐྱོ་བོ། དེ་འདྲས་བསམ་བློ་བཏང་སྟངས་མ་ཤེས་མཁན་ཞུ་ཞུ་འདུག་དཀོན་མཆོག་གསུམ། རྗེས་མ་ཤི་དུས་ཁ་ནས་ཁྲག་ལུད་ནས་ཤི་རེད་ངས་ཁྱོད་བལྟས་ཨ། རྗེས་མ། མི་ལས་ཚང་མ་ཤེས་ཡར་ད། མི་ལས་ཚང་མ་ཤེས་ཡར་ད། ཧང་ནག་པོ་སངས་སོང་དཀོན་མཆོག་གསུམ། ད་སྐུ་མཁྱེན། ཨ་ནི་ཨིང་ལན་མི་ལ་ཨ་ནི་བོད་ཁུལ་རང་ཡིན་ར། སྐུ་མཁྱེན་སྐུ་མཁྱེན། ཨ་ནི་ཨ་འདོད་ཁ་ལ་འོ་རེད་ཨ། བོད་པ་མི་ཚོ་གཅིག་གཅིག་ཕྱི་ལ། བོད་པ་དཀྲུག་མཁན་ཚང་མ་འདི་རེད། བོད་པ་དཀྲུག་མཁན་ཚང་མ་འདི་རེད་ལབ་ཡོད་ད། ད་དཀྲུག་མཁན་མིན་གཏེར་དཔོན་ལས་ད་འདི་ལ། གཏེར་དཔོན་ལས་ད་འདི་ལ། ད་ལབ་ཤོག་ཚང་མ། བོད་པ་འདིས་དཀྲུག་གི་འདུག་གཅིག་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་ཁོ་ལ་ལབ་ཤོག་ཡོད་མ་རེད། མི་གཞན་པ་འདི་ཚོ་གཅིག་གཅིག་ཕར་ཚུར་སྐད་ཆ་ཏི་སི་ལབ་དེ་བོད་པ་དཀྲུག་མཁན་ཁྱོད་རེད་ཤག་གཅིག་གཅིག་བྱེད་མཁན་ཁྱོད་རེད་ཤག་ལབ་ཡོད་ད། ད་དེ་ངས་དཀྲུག་མཁན་མིན་དེ་ལས་ད། ང་ཚོ་གི་རྩ་བའི་བླ་མ་ལ་འདི་བྱེད་མཁན་དེ་ལས་ད། ད་འདི་དེ་ལྟ་ཤོག་འདི་དང་མཉམ་དུ་ཡ་གོང་ས་མཆོག་གིས་ང་ཚོ་ལ་ཡ་སྡུག་ག་ག་རེ་བྱེད་ཤེར། ཡག་ག་མ་བྱེད་སྡུག་ག་གང་སྐུ་ཅི་བྱེད་ཡོད་མ་རེད་ད། ད་འདོད་ཁོ་ལ་ག་རེ་བྱེད་ཤེར་ན། ཁོ་ལ་སྡུག་ག་ག་རེ་བྱེད་ཡོད་ན། ག་རེ་འགྲིག་མེད་ན། ཨེ་འདི་གོང་ས་མཆོག་ལ་ཨེ་འདི་བྱེད། ག་རེ་འགྲིག་མེད་ན་ཁོ། ཨེ་འདི་ཐབས་སྡུག་ད་དཀོན་མཆོག་གསུམ་རྒྱ་མི་སོ་བ། དཔེ་ཐབས་སྡུག་ད། ཅིག་འཆི་བའི་ནི་རེ་བ་རོ་ཞུ་ཡོད་ར། ཡོད་ཤི་ཀྱང་ང་ད་སེམས་པ་སྐྱོ་བོ་ཅིག་མི་འདུག་ར། དངོས་གནས་གཉིད་ཤོར་ས་མ་རེད་ཡ། ད་ང་ད་ཡ་མི་དེ་ཚོ་འཁྲུག་པ་ཚ་བོ་འདི་འདུག་ད་ཅིག་ཅིག་ཕར་ཚུར་དེ་ཚོ་ཚང་མ་ཡ་ལས་ལངས་ཤོག་ལས་ར། མཉམ་དུ་ལངས་ཤོག་དངོས་གནས་ལངས་ཤོག་ང་ཚོ་ནི་ཡ་འདི་ནམ་རྒྱུན་འདི་འཁྲུག་པ་ཡོད་ཀྱ་ཅིག་ཅིག་ལབ་ཐུབ་མ་ར། ང་ཚོ་སེམས་པ་ནང་རྒྱག་ཚེ་བསམ་གྱི་འདུག་ར། ཡིན་ནའི་ངས་ཀེམ་ར་མདུན་ལ་ལབ་ཐུབ་མི་འདུག་ཡ། འོན་ཏེ་རྣམ་པ་ཚོ་སྐུ་མཁྱེན་སྐུ་མཁྱེན། གལ་སྲིད་ངས་སྐད་ཆ་འདི་ཕར་ཚུར་ཐོབ་མེད་རོགས་ཤོད་ན་དགོངས་དག་ལན་ར། སྐུ་མཁྱེན་ད། ལགས་སོ། དེ་ག་རང་མཚམས་བཞག་ཡིན་ར། ད་ལྟའི་དེ་ལ་གོང་ས་མཆོག་དགུང་ལོ་ཁྲི་ཕྲག་ཁྲི་ཕྲག་པ་བརྟན་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་འདི་སྲིད་པའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ། གོང་ས་མཆོག་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པར་ཤོག། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།